བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེའི་དཔལ་ལ་སྤྱོད་ཐུབ་པའི་སླད། སུད་སི་ཁུལ་མ་གུ་རུའི་འབུམ་ཚོགས་ཐེངས་10པ་འདི་ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་གནང་སོང་། ཐེངས་འདིའི་འབུམ་ཚོགས་ཀྱི་དབུ་བླ་སྨིན་གླིང་མཁན་རབས་དགུ་པ་འཇིགས་མེད་རྣམ་རྒྱལ་མཆོག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་སུད་སི་དང་ལེགས་ལྡན་ཞིན་ཁྲང་བོད་རིགས་མི་མང་གིས་གོ་སྒྲིག་ཞུས། ཨ་ནི་ཀུན་བཟང་མདོ་སྔགས་གླིང་དང་རི་ཀོན་ཆོས་འཁོར་དགོན་གྱིས་རམ་འདེགས་ཞུས་ནས་གུ་རུའི་འབུམ་ཚོགས། ཐེངས་འདིའི་གུ་རུ་འབུམ་ཚོགས་དེ་2025དེ་རིན་པོ་ཆེ་འཇིགས་མེད་རྣམ་རྒྱལ་མཆོག་དེ་ཞུས་གནང་འདུག་ཨང་། དེ་ཡིན་ཙང་ད་འདི་ཉི་མ་གསུམ་ཚོགས་པ་རེད། དུས་འདིའི་རིང་ལ་རིན་པོ་ཆེ་ལ་གཟིགས་ཚུལ་ག་རེ་བྱུང་ཡོད་དམ། ད་ཉི་མ་ཁ་ཤས་ཅིག་རིང་ལ་སྤྱིར་བཏང་ད་ཞེ་པོ་ཞེ་པོ་ད་ང་རྒྱུས་ཡོད་མ་རེད་ལ། དུས་ཚོད་ཐུང་ཐུང་མ་གཏོགས་ཕྱིན་ཡོད་མ་རེད། ཡིན་ན་ཡང་དེའི་རིང་ལ་ཏོག་ཙམ་བལྟས་པ་ཡིན་ད་ཕྱི་རྒྱལ་གྱི་ནང་ལོགས་ལ་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་ཟེར་མཁན་དེ་ད་ཅིག་དཀའ་ལས་ཁག་པོ་བྱས་བྱས་སྲུང་སྐྱོབ་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་མཁན། རྣམ་པ་ཚོ་ད་འདི་ནས་ཕར་ལས་ཀ་ཡག་པོ་བྱས། ཅིག་ད་རྣམ་པ་སྤྲོ་པོ་འདུག་ཚང་མ་སྤྲོ་པོ་ཡོད་པ་འདྲ། ད་གང་ལྟར་ག་པར་བཞུགས་ནས་ཕྱག་ལས་ད་གནང་དགོས་རེད་བ། ཡིན་ནའི་ད་འདི་ན་བཞུགས་བསྡད་དུས་ཙམ་པ་ཅིག་ག་རེ་ཟེར་དགོས་རེད། ཁ་ལ་ཇ་ཕོར་པ་གང་བཏུངས་ནས་ཐང་ཆེན་ཞུས་པ་འདྲ་བོ་རེད། ཕྱི་རྒྱལ་སྐད་མ་སྐྱོན་རག་ཡོད་མ་རེད་ལ། དེ་ཡིན་དུས་ཙམ་པ་ད་བོད་པ་རང་གིས་དེ་ནས་དཔེ་ཞེ་པོ་ཅིག་ཤུགས་བསྐྱོན་གྱིས་བོད་པའི་སྐད་དང་ཡི་གེ་ཟེར་མཁན་དེ་རིག་གཞུང་ཟེར་མཁན་དེ་སྲུང་སྐྱོབ་མ་གནང་ཞིང་ནི་འདིའི་གི་ནང་ལ་ག་ལེ་ག་ལེ་ལོ་20ནང་ལ་ཕལ་ཆེར་བརླག་ཡག་གི་ཉེན་ཁ་ཆེན་པོ་འདུག་བསམ་བསམ་འདྲ་བོ་ཅིག་འདུག་དེ་སྤྱིར་བཏང་གི་བློ་བདེ་བ་ཅིག་ལ་བོད་པ་ཚང་མ་སྤྲོ་པོ་བཞུགས་འདུག་ཅིག་ཡར་མར་ཅིག་ཚང་མ་སྐྱིད་སྡུག་ཡག་པོ་བྱས་ཡག་ཐག་ཆོད་ཁྲ་ཁྲ་སིལ་སིལ་འདུག་ད་ཤི་ཡ་ད་ཅིག་ན་ཡ་ཟེར་མཁན་དེ་ག་པར་ཡིན་ན་ཡོང་གི་རེད་བ། ད་དེ་འདྲ་རུ་ཅིག་རེད་འདུག་ད་རིན་པོ་ཆེ་གི་གཟིགས་ཚུལ་དེ་འདྲ་བྱུང་རེད་པ། ད་གཟིགས་ཚུལ་བྱུང་བ་ནང་བཞིན་རིན་པོ་ཆེ་གི་ད་འབྱུང་འགྱུར་གྱི་འཚར་ལོངས་གནང་མཁན་གཞོན་སྐྱེས་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་དགུང་ལོ་བགྲེས་འགྲོ་མཁན་ཚོ་ཡིན་ནའི་ལམ་སྟོན་ག་རེ་གནང་ཡོད་དམ། ད་ཞེ་པོ་ག་རེ་ཟེར་ག་ཞུ་ཡ་ཟེར་མཁན་མེད། གང་ལྟར་སྤྲོ་པོ་བྱས་མཐུན་སྒྲིལ་གནང་། མཐུན་སྒྲིལ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ཆང་ས་ཅིག་བརྒྱབ་ཡིན་ན་མཐུན་སྒྲིལ་མེད་ན་ཆང་ས་འཐོར་གི་རེད། གྲོགས་པོ་གྲོགས་མོ་ཅིག་ཡིན་ན་འཐོར་གི་རེད། དཔེར་ན་དགོན་པ་གྲྭ་ཚང་བྱས་པ་ཡིན་ན་གྲྭ་ཚང་ནང་ཕན་ཚུན་ལ་མཐུན་ཚུལ་མེད་ན་གྲྭ་ཚང་དེ་འཐོར་འགྲོ་གི་རེད། དེ་ནི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ང་ཚོ་ད་ཅིག་ནང་ལོགས་ལ་དཔེར་ན་བླ་མ་དང་སློབ་མ་དང་གྲྭ་ནང་ཕན་ཚུན་ལ་དེ་ནི་དམ་ཚིག་ཉམས་ཆག་སོང་། མཐུན་པོ་མེད་པ་ཆགས། འགལ་ཟླ་གྱུར་སོང་ན་ཆོས་ག་རེ་བྱས་ནས་དེ་གི་འབྲས་བུ་སྨིན་གི་མ་རེད་ཟེར་བྱས་བྱས་དཔེ་ཆའི་ནང་ལ་གསུངས་ཡོད་རེད་བ། ད་ག་ནང་བཞིན་གྱི་དེ་ནི་ང་ཚོ་འཇིག་རྟེན་གྱི་ལས་ཀ་ལ་དེ་དང་གཅིག་པ་རེད་བསམ་གྱི་འདུག་མཐུན་སྒྲིལ་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ག་རེ་གནང་གི་ཡིན་པ་ཡིན་ན། དཔེར་ན་ད་ཕྱག་ལས་འདྲ་བོ་ཅིག་བོད་སྤྱི་པའི་དོན་དག་ལ་ཕྱག་ལས་འདྲ་བོ་ཅིག་ག་རེ་གནང་གི་ཡིན་རེད། སྒེར་པའི་དོན་དག་གནང་གི་ཡིན་ན་མཐུན་སྒྲིལ་དགོས་ཡ་ཤུགས་ཆེན་པོ་ཞེ་པོ་རེད། སྐྱོན་ཟེར་མཁན་དེ་སུ་ལ་ཡིན་ནའི་ཡོད་རེད། སྐྱོན་ཟེར་མཁན་དེ་ད་སྐྱོན་ཡོད་པ་དང་ཧ་ལས་མདོག་ཞེ་པོ་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་ངས་དེ་ལོ་རེ་གཅིག་གི་ནང་གཅིག་གཉིས་ནང་ཟླ་བ་གཅིག་གཉིས་ནང་ལ་ཁོ་བརྗེ་པོ་རྒྱག་འགྲོ་གི་ར། ཡང་ལོ་རྗེས་མ་དེ་ལ་ཁོ་སྐྱོན་མེད་པའི་མི་ཆགས་ཡག་གི་དེ་གོ་སྐབས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་བྱེད་དུས་ཚང་མ་ཚང་མ་ལ་ད་བློ་བདེ་དང་གུ་ཡངས་པོ་གནང་། ཁོག་པ་ཡངས་སུ་གནང་། བསམ་ཤེས་ཐུབ་པ་གནང་། རང་ལ་སྐྱོན་ཡོད་རེད་བ། དེ་བྱེད་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟ་རིན་པོ་ཆེ་གིས་དེ་བཀའ་གནང་གི་འདུག་ག་མཐུན་སྒྲིལ་དེ། མཐུན་སྒྲིལ་དེ་རྒྱལ་ཁའི་རྩ་བ་རེད། གཞན་དག་དེ་གའི་ཡན་ལག་རེད་གསུང་གི་འདུག་ཨང་། ད་ག་རང་། ཆང་ས་ཞིག་བརྒྱབ་པའི་སྐབས་ལ་སྔོན་ལ་མཐུན་སྒྲིལ་བྱས། ད་ག་ནང་བཞིན་གྱི་ག་རེ་ཡིན་ནའི་མཐུན་སྒྲིལ་དེ་གཞི་རྩ་ལ་བཞག་ནས་ཕྱག་ལས་གནང་རོགས་གནང་། རིན་པོ་ཆེ་གིས་འབོད་སྐུལ་དམ་དུམ་དེ་ནན་པོ་གནང་གི་འདུག་ག་བཀྲ་ཤིས་བདེ་ལེགས། རིན་པོ་ཆེ་བཀའ་དྲིན་ཆེ། ཨ་ནི་བོད་ཟླ་4པའི་གི་ཚེས་3 4 5 ཨ་ནི་ས་ག་ཟླ་བའི་རིང་ཨ་ནི་གཙོ་བོ་སུད་སི་དང་ལིག་ཤིན་ཤ་བོད་མི་མང་གི་སྒྲིག་འཛུགས་ཀྱི་དབུ་ཁྲིད་པས་ཨ་ནི་མཉམ་དུ་དེ་ནི་རི་ཀོན་ཆོས་འཁོར་དགོན་དང་ཨ་ནི་ཚེས་བཅུ་ཚོགས་པ་མདོ་སྔགས་ཀུན་བཟང་གླིང་གི་མཉམ་རུབ་ཀྱི་དེ་འདྲའི་ཅིག་ང་ཚོ་གོ་སྒྲིག་ཞུས་བྱས། ད་ད་ལན་ང་ཚོ་མ་ཧཱ་གུ་རུ་འབུམ་ཚོགས་འདི་ཐེངས་10པ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ད་འབུམ་ཚོགས་དེ་གཞི་རྒྱ་ཆེན་པོ་གནང་གི་འདུག་རྒྱ་ཆེན་པོ་གནང་གི་ཡོད་ཙང་གང་ལ་འགྲོ་སོང་དེ་ཚོ་ག་འདྲ་གནང་གི་ཡོད་པས། འདྲ་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་གི་གུ་རུ་འབུམ་ཚོགས་ཆེད་དུ་ལ་ང་ཚོ་གི་དངུལ་ཁང་ཅིག་བོད་རིགས་མི་མང་ནང་ལ་དངུལ་ཁང་ཁོ་རང་དཔལ་འབྱོར་ཅིག་ཁྲལ་ཕྲན་བུ་ཅིག་ཡོད་རེད་ར་མ་རྩ་ཟེར་ན། ཡིན་ན་ཡང་ད་ང་ཚོ་གི་སྤྱི་ཡོངས་ཀྱི་ཆ་ནས་ད་མི་མང་གི་ཨ་ནི་ཞལ་འདེབས་འདི་ད་མི་མང་འདི་དངོས་གནས་ཁོ་རང་བཀའ་དྲིན་ཆེ་ཤོས་རེད། ཨ་ནི་དེ་ནང་བཞིན་མི་མང་གི་ང་ཚོ་ཚོགས་ཆུང་25 གཙོ་བོ་དེ་ནི་སོ་སོ་གི་ད་འཐུས་མི་རང་སོ་སོ་གི་དེ་འདྲའི་ཅིག་འགན་ཁུར་བྱས། ཨ་ནི་ང་ཚོ་གི་གསལ་བསྒྲགས་བཏང་གནང་བྱས་རེད་བ། ཨ་ནི་དེ་འདྲའི་ཅིག་ཨང་ཚོགས་ཆུང་ཁག་ནས་ཞལ་འདེབས་ཅིག་རག་གི་ཡོད་རེད། ཨ་ནི་ཡང་ཉི་མ་གསུམ་ནང་ལོགས་ལ་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་མི་མང་པོ་ཅིག་དེ་འདྲའི་ཕེབས་འདུག་ག་ལ། མཉམ་ཞུགས་བྱེད་མཁན་ཁོ་རང་དུས་ཚོད་བཏང་ནས་ཁ་ཤས་ཀྱི་ཉི་མ་གཅིག་ཁ་ཤས་ཉི་མ་གཉིས། ཡང་ཁ་ཤས་ཉི་མ་གཅིག་ཕེབས་ཉི་མ་གསུམ་པ་དེ་ཕེབས་མཁན་དེ་འདྲ་ཡིན་འདུག་ག་ལ། དེ་འདྲའི་གི་ཉི་མ་རྟག་པར་ཞལ་འདེབས་རྒྱག་གནང་གི་འདུག་འོ་འདི་གི་ཞལ་འདེབས་ཀྱི་ད་ག་ལ་གང་འཚམ་ཅིག་དངོས་གནས་ཁོ་རང་ད་འདི་སྔོན་གྱི་ད་ལྟ་འབུམ་ཚོགས་ཡིན་ན་རེད། ད་ལན་ཡིན་ན་ཅིག་དངུལ་འབོར་ད་ང་ཚོ་གི་ཡག་པོ་བྱུང་སོང་། ཡིན་ན་ཡང་ད་ང་ཚོ་འགྲོ་སོང་ཆེན་པོ་རེད། ཟླ་ཉིན་འདྲ་བོ་ཡིན་ན་ང་ཚོ་དངུལ་མང་ང་རག་སོང་རེད་བ། དེ་ནང་བཞིན་ད་ང་ཚོ་ཕལ་ཆེར་ལོ་གཅིག་ལ་མཚམས་མཚམས་དངུལ་མང་ང་མཚམས་མཚམས་ཉུང་ནས་ཆགས་ཀྱི་རེད་སོང་། ཡིན་ན་ད་ལྟ་དེ་ལ་ གང་ལྟར་བསྡོམས་ན་ གྱོང་ཡོད་མ་རེད། བསྡོམས་ན་ད་གང་ཅི་དངུལ་ཏོག་ཙམ་མར་ཉུང་སྲིད་རེད་བསམ་གྱི་འདུག་ང་རང་བསམ་པ་ལ་ད། ཨ་ནི་ཁོ་རང་ག་རེ་གསུང་གི་འདུག་ཟེར་ད། ཁོ་རང་གིས་ཨ་ནི་ཁེ་བཟང་སྐབས་རེ་ཡོང་གི་རེད། སྐབས་རེ་ཁེ་བཟང་མ་ཡོང་ནའི་གང་ལྟར་དེ་འདྲའི་གི་ཉེན་ཁ་མི་འདུག་གསུང་གི། ཉེན་ཁ་མི་འདུག་ཡག་པོ་ཞེ་དྲག་ཡོད། ཨ་ནི་ད་ལོའི་ལོ་དེ་ག་རེ་གསུང་གི་འདུག་ད་ལོའི་ལོ་དེ་ལོ་གཞོན་ཤོས་མང་པོ་སླེབས་སོང་། ད་དེ་དམིགས་བསལ་ཡིན་གསུང་གི། ཨ་ནི་ད་དུང་གི་ལོ་རྗེས་མ་དེ་ལས་མང་ཕེབས་དགོས་ཀྱི་ཡོད་ཀྱི་རེད། རེད་པས་ལོ་གཞོན་པ། ད་ང་ཚོ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད།